ཨ་མི་རི་ཀས་རྒྱལ་སྤྱིའི་ནང་ལ་ཆོས་དད་རང་དབང་དར་སྤེལ་གཏོང་རྒྱུའི་ཁྲིམས་གཞི་གཏན་འབེབས་བྱས་ནས་ལོ་10་འཁོར་བའི་དུས་དྲན་གྱི་ཉིན་མོ་འདི་ལ། ཨ་མི་རི་ཀའི་སྲིད་འཛིན་བུ་ཤ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཞུས་པ་དང་ཆབས་ཅིག་རྒྱ་ནག་དང་དེ་མིན་གྱི་རྒྱལ་ཁབ་གཞན་ཁག་གིས་ཡུལ་མིའི་ཆོས་དད་རང་དབང་གི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པའི་རེ་སྐུལ་གྱི་གསུང་འཕྲིན་ཞིག་གནང་ཡོད་པ་རེད། བྱང་ཀོ་རི་ཡའི་ནང་ལ་ཆོས་ལུགས་ཉམས་ལེན་བྱེད་མཁན་རྣམས་བཙོན་འཇུག་གམ་ཡང་ན་སྲོག་ཐོག་གཏོང་བའི་གནས་སྟངས་ནས། འབར་མའི་ནང་ནང་པའི་དགེ་འདུན་པ་རྣམས་ཀྱི་ཐོག་ལ་བཙན་གནོན་བྱེད་པའི་གནས་སྟངས་འདི་དག་གི་ཐོག་ལ་སྲིད་འཛིན་བུ་ཤ་མཆོག་གིས་གསུང་འཕྲིན་འདི་ལྟར་གནང་ཡོད། Today we urge the leaders of all these countries to དེ་རིང་གི་ཉིན་མོ་འདིར་ངས་རྒྱལ་ཁབ་འདི་དག་གི་འགོ་ཁྲིད་ཚོ་ལ་ཆོས་དད་རང་དབང་གི་ཐོག་ལ་དམ་དྲག་བཙན་གནོན་མཚམས་འཇོག་བྱེད་དགོས་པའི་རེ་སྐུལ་བྱེད་ཀྱི་ཡོད། འགོ་ཁྲིད་དེ་དག་གིས་མི་མང་གིས་རང་གི་དཀོན་མཆོག་ལ་དད་མོས་གསོལ་འདེབས་བྱེད་རྒྱུའི་ཐོབ་ཐང་དེར་བརྩི་བཀུར་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་སྲིད་འཛིན་བིལ་ཀི་ལིན་ཏོན་མཆོག་གིས་ལོ་10འི་སྔོན་དུ་རྒྱལ་སྤྱིའི་ཆོས་དད་རང་དབང་ཁྲིམས་གཞིར་མཚན་རྟགས་བཀོད་ནས་གཏན་འབེབས་གནང་ཡོད་པ་རེད། ཁྲིམས་གཞི་འདིས་ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་ཀྱི་དམིགས་ཡུལ་ཞིག་གི་ཚུལ་དུ་ཆོས་དད་རང་དབང་དར་སྤེལ་གཏོང་ཐབས་གནང་གི་ཡོད་པ་རེད། ཡང་སྲིད་འཛིན་བུ་ཤ་མཆོག་གིས་ཉེ་བའི་ལོ་ཤས་ཀྱི་ནང་ལ་ཝེ་ཡེ་ནམ་གྱི་ནང་ལ་ཆོས་ཁང་ཁག་བསྐྱར་དུ་སྒོ་ཕྱེ་ནས་ཡར་རྒྱས་ཕྲན་བུ་བྱུང་ཡོད་ལུགས་གསལ་སྟོན་གནང་ཡོད་ཀྱང་། འདི་ལོ་བོད་ཀྱི་ནང་ལ་རྒྱ་ནག་གི་དབང་འཛིན་པ་ཚོས་བོད་མིའི་ཐོག་ལ་དྲག་གནོན་བྱས་པའི་གནས་ཚུལ་དེ་དག་ཀྱང་དྲན་གསོ་གནང་ཡོད་པ་རེད། སྲིད་འཛིན་བུ་ཤ་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་གྱི་ཐོག་ལ་མཛད་ཁུར་གྱི་སྙིང་སྟོབས་དེར་བསྔགས་བརྗོད་ཆེན་པོ་གནང་བ་དང་འབྲེལ། ཁོང་གིས་རྒྱ་ནག་གི་སྲིད་འཛིན་དང་མཉམ་དུ་བོད་ཀྱི་གནད་དོན་ཐོག་ལ་གླེང་སློང་གནང་ཡོད་ཅེས་གསུངས་ཡོད་པ་རེད། Message to President Hu Jintao when I last met him was this. ངས་ཉེ་ཆར་སྲིད་འཛིན་ཧུ་ཅིན་ཏའོ་དང་མཇལ་འཛོམས་ཀྱི་སྐབས་སུ། ཇི་སྲིད་རང་དབང་གི་དོན་དུ་འཐབ་རྩོད་བྱེད་མཁན་ཡོད་པ་དེ་སྲིད་ཀྱི་བར་དུ་ཨ་མི་རི་ཀས་ཁོང་ཚོར་རྒྱབ་གཉེར་དཔུང་རོགས་བྱེད་རྒྱུ་ཡིན་པའི་བརྡ་འཕྲིན་གསལ་པོ་སྤྲད་ཡོད། སྲིད་འཛིན་བུ་ཤ་མཆོག་གིས་རིང་མིན་རྒྱ་ནག་གི་ནང་ལ་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོར་ཕེབས་ཐོན་གནང་རྒྱུར་ཉེ་བའི་སྐབས་དེར། ད་རེས་ཆོས་དད་རང་དབང་གི་གནད་དོན་ཐོག་ལ་གོང་ཞུས་གསུང་བཤད་དེ་གནང་ཡོད་པ་རེད།